ཆུ་ཤུགས་གློག་འདོན་ས་ཚིགས་རྒྱག་ཆེད་ཨ་ཚོགས་དགོན་པ་གཏོར་བཤིག་གིས་རྗེས་ཤུལ་ཙམ་ཡང་མེད་པ་བཟོས་འདུག། སྲིད་སྐྱོང་མཆོག་གི་དབུ་བཞུགས་ཐོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་གྲོས་ཚོགས་ཀྱི་འཐུས་མི་ཚོར་ཟུར་དུ་མཛད་སྒོ་ཞིག་གནང་སྟེ། བོད་དོན་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་ཡིག་གཏན་འབེབས་བྱུང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཨ་རིའི་གཞུང་ཚབ་ཆེན་མོ་གཉིས་ཀྱི་དབར་མཇལ་འཕྲད་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151 ཤིང་འབྲུག་བོད་ཟླ་6པའི་ཚེས་22དང་། ཕྱི་ལོ་2024ཕྱི་ཟླ་7པའི་ཚེས་27གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རེད། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་བྲག་དཀར་རྫོང་པད་ཁ་གྲོང་རྡལ་གྱི་ཉེ་འགྲམ་རྨ་ཆུ་གཙང་པོར་ཆུ་ཤུགས་གློག་འདོན་ས་ཚིགས་རྒྱག་པའི་ཆེད། ཡུལ་དེའི་ཉེ་འགྲམ་དུ་ཆགས་ཡོད་པའི་ཨ་ཚོགས་དགོན་པ་གཏོར་བཤིག་གིས་གནས་སྤོ་བྱེད་འཇུག་བཞིན་ཡོད་པ་ལྟར། ཕྱི་ཟླ་7པའི་ནང་དེ་སྔ་དགོན་པ་ཡོད་སའི་ས་གནས་ནས་རྩ་གཏོར་གྱིས་ཤུལ་དུ་གྱང་རོ་ཙམ་ཡང་མཇལ་རྒྱུ་མེད་པ་བཟོས་ཡོད་པ་མ་ཟད། དགོན་པ་གནས་སྤོ་བྱ་ཡུལ་དུ་འཛུགས་སྐྲུན་སོགས་གང་ཡང་བྱས་མེད་པར། དགེ་འདུན་པ་ཚོ་ལྕགས་ཤོག་ཁང་པའི་ནང་དུ་སྡོད་དགོས་འཁེལ་གྱི་ཡོད་པ། རང་གི་བདེ་འཇགས་ཆེད་མིང་ངོ་སྤྲོད་གནང་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། འབྲེལ་ཡོད་ཅིག་གིས་དགོན་པ་གཏོར་བཤིག་སྐབས་ལ་མི་མང་ལ་པར་དང་བརྙན་བླངས་མི་ཆོག་པའི་དམ་དྲག་ཤུགས་ཆེ་བྱས་སོང་ཞེས་འགྲེལ་བརྗོད་གནང་གི་འདུག་ལ། དགོན་པའི་འདུ་ཁང་དེ་རྡོ་གཡམ་ཕག་གིས་བཟོ་སྐྲུན་བྱས་ཡོད་སྟབས། གཞན་དང་མི་འདྲ་བའི་རིག་དངོས་རྩ་ཆེན་ཆགས་ཡོད་ན་ཡང་། དེ་མ་བཞག་པར་རྩ་མེད་བཟོས་ཡོད་པ་བརྗོད་བྱུང་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་བའི་བརྙན་ཞིག་གི་ནང་། རྒྱ་ནག་གཞུང་གིས་ཨ་ཚོགས་དགོན་པ་རྩ་མེད་གཏོར་བཤིག་གིས་ཤུལ་དུ་ཅ་དངོས་སོགས་གང་ཡང་མེད་པའི་གནས་སྟངས་བཟོས་ཡོད་པ་མཐོང་རྒྱུ་འདུག་ལ། སྲུང་སྐར་ནས་བླངས་པའི་པར་གཉིས་ཏེ། ཕྱི་ལོ་2015ཕྱི་ཟླ་དང་པོའི་ཚེས་24ཉིན་ Google Maxar དང་། ཕྱི་ལོ་2024ཕྱི་ཟླ་7པའི་ཚེས་21ཉིན་ Planet Labs གིས་བླངས་པའི་པར་རིས་ནང་ལོ་ངོ་130སོང་བའི་ཨ་ཚོགས་དགོན་པ་འདི་བཞིན་རྨ་ཆུ་སྟེ། ཆུ་ཤུགས་གློག་ཁང་འཛུགས་སྐྲུན་ཆེད་དུ་རྗེས་ཤུལ་ཙམ་ཡང་མེད་པར་གཏོར་བཤིག་བཏང་བའི་རྣམ་པ་གསལ་སྟོན་མངོན་རྒྱུ་འདུག། གནས་ཚུལ་མཁོ་སྤྲོད་པ་གཅིག་གིས་ད་ལྟའི་ཆར་དགོན་པའི་ལྷ་རྟེན་ཆོས་གསུམ་ཉེ་འཁོར་གྱི་གྲོང་ཚོ་ཞིག་ཏུ་ཉར་ཡོད་ན་ཡང་། གཞུང་ངོས་ནས་དགོན་པ་བསྐྱར་དུ་འཛུགས་སྐྲུན་གྱི་ཆེད་ལོ་གཉིས་ནས་ལོ་གསུམ་བར་འགོར་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་དང་། དགོན་པ་བསྐྱར་བཞེངས་ཞུ་ཆེད་དེ་སྔ་རྒྱ་སྒོར་དངུལ་ཁྲི་ཁ་ཤས་ཡོད་པ་ལས། དེ་མིན་ལྷ་དངུལ་རིགས་ད་དུང་གང་ཡང་སྤྲད་མེད་པའི་སྐོར་འགྲེལ་བརྗོད་གནང་གི་འདུག། ཨ་ཚོགས་དགོན་བདེ་ཆེན་ཆོས་འཁོར་གླིང་ནི་ཕྱི་ལོ་1889ལོར་ཨ་ཚོགས་མཆོག་སྤྲུལ་རིན་པོ་ཆེ་དཀོན་མཆོག་ཆོས་དར་མཆོག་གིས་ཕྱག་བཏབ་པ་དང་། ད་ལྟའི་ཆར་དགོན་པ་དེར་སློབ་གཉེར་གནང་མཁན་དགེ་འདུན་པ་157ལྷག་ཡོད་འདུག་ལ། དགོན་པ་དེ་ཕྱག་བཏབ་ནས་ད་བར་ལོ་ངོ་130ལྷག་འགྲོ་བཞིན་ཡོད་པ་རེད། ཕྱི་ལོ་2021ལོ་ནས་བཟུང་རྒྱ་ནག་གཞུང་གིས་དགོན་པ་དེར་ལོ་ཆུང་གྲྭ་རྒྱུན་གསར་ཞུགས་མི་ཆོག་པའི་ཚོད་འཛིན་དམ་དྲག་སོགས་བྱས་ཡོད་པ་རེད། སྲིད་སྐྱོང་མཆོག་ཨ་མི་རི་ཀའི་རྒྱལ་སར་ཆེད་ཕེབས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཟུར་ལྕམ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེག་ཀོལ། གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝརན་བཅས་ཕེབས་བཞུགས་ཐོག་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚོགས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། That Tibet was never a part of China. ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེག་ཀོལ་ལགས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་དང་། བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ལུགས་ནན་བརྗོད་བྱས་པས། བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་གསར་པ་དེ་ཡི་བརྒྱུད། ཨ་མི་རི་ཀའི་གཞུང་ནས་བོད་དོན་ལ་རྒྱབ་སྐྱོར་དམ་བཅའ་ནན་བརྗོད་གནང་སོང་། དེ་ཡང་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་བཏང་བའི་ཁྲིམས་འཆར་དེ་ལ་མཚན་རྟགས་བསྐྱོན་ཏེ། རྒྱལ་ཁབ་ཀྱིས་དངོས་སུ་ཁྲིམས་ཡིག་ལ་བསྒྱུར་ཡོད་པ་དང་། བོད་མི་གནས་སྡོད་ས་ཕྱོགས་གང་སར་ཨ་རིའི་གཞུང་མང་ལ་དགའ་བསུའི་འཚམས་འདྲི་དང་འབྲེལ། མཛད་སྒོ་སྣ་མང་རིགས་འཚོགས་བཞིན་པའི་ཁྲོད། ཕྱི་ཚེས་25ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་ཐོག་གྲོས་ཚོགས་ཚོགས་ཁང་ཞིག་གི་ནང་དགའ་བསུ་དང་འབྲེལ་མཛད་སྒོ་ཞིག་ཚོགས་གནང་སོང་། And I think China thought this was over. They thought this chapter was over and Tibet was over and it's theirs. འཐུས་མི་སྐུ་ཞབས་མའི་ཀལ་མེག་ཀོལ་ལགས་ཀྱིས་ཁྲིམས་འཆར་འདི་ཡི་བརྒྱུད་ང་ཚོས་བོད་མི་རྣམས་བརྗེད་མེད་པའི་དྲན་སྐུལ་ཞིག་ཡིན་པ་དང་། དེ་ཡང་བོད་ཀྱི་ལོ་རྒྱུས་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི་ཏཱ་ལའི་བླ་མ་གལ་འགངས་ཆེ་ཤོས་དེ་ཡིན་སྲིད་ཅེས་བསྔགས་བརྗོད་དང་སྦྲགས། ཉེ་ཆར་མགོན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཞབས་པུས་སྨན་བཅོས་གནང་བར་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། དེ་བཞིན་ཉེ་ཆར་སྐུ་ཞབས་མའི་ཀལ་མེག་ཀོལ་ལས་གྲུབ་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་འཚམས་གཟིགས་སྐབས། རྒྱ་ནག་དམར་ཤོག་ཚོགས་པའི་བརྒྱུད་སྐུལ་བྱས་པར་སྐྱོན་བརྗོད་དང་སྦྲགས། ཨ་མི་རི་ཀའི་གཞུང་གིས་བོད་དོན་ལངས་ཕྱོགས་བསྐྱར་ནན་གྱིས། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐད་དུས་ཚོད་རྫོགས་སོང་བས་བསམ་གྱི་ཡོད་ཀྱང་། ང་ཚོས་དེ་ལྟར་ཡོང་བཅུག་གི་མིན་ལ། ང་ཚོའི་བོད་མི་དང་ལྷན་དུ་ལངས་རྒྱུ་ཡིན་ཞེས་གསུངས་གནང་སོང་། དེ་ཡང་ད་རེས་མཛད་སྒོའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པི་ལོ་སི་མཆོག་གིས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་འཆར་དངོས་སུ་ཁྲིམས་ཡིག་ལ་བསྒྱུར་བར་དགའ་བསུ་ཞུས་གནང་བ་དང་སྦྲགས། ཁྲིམས་ཡིག་གསར་པ་དེས་བོད་མི་ཚོར་རེ་བ་སྤྲོད་རྒྱུ་ཡིན་པ་གསུངས་གནང་སོང་། ད་དུང་ལྕམ་ནན་སི་པི་ལོ་སི་མཆོག་གིས་སྐབས་དེར་ཕྱི་ལོ་2007ལོར་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་ལ་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བའི་སྐོར་དྲན་གསོ་གནང་སྟེ། སྲིད་འཛིན་ཟུར་པ་བུཤ་དང་ལྕམ་ལོ་ར་བུཤ་རྣམ་གཉིས་མཛད་སྒོར་ཞུགས་པའི་གལ་ཆེའི་རང་བཞིན་དེར་རྒྱ་ནག་གིས་དོ་སྣང་ཆེན་པོ་བྱས་ནས་མི་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་བཏོན་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་སོང་། This is about expressing our solidarity with the Tibetan people. This is about celebrating Tibetan culture. ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་ཁྲིམས་འཆར་འདི་ཡི་བརྒྱུད་ང་ཚོའི་བོད་མི་རྣམས་ལ་རྒྱབ་སྐྱོར་དང་ཆིག་སྒྲིལ་གྱི་རྣམ་པ་སྟོན་གྱི་ཡོད་པ་དང་། བོད་ཀྱི་ཆོས་དང་རིག་གཞུང་ལུགས་སྲོལ་བཅས་ལ་དགའ་བསུ་ཞུ་གི་ཡོད་བཞིན། ཁྲིམས་འཆར་འདི་ཡི་བརྒྱུད་ནས་ལོ་རྒྱུས་ཀྱི་བདེན་པ་ཁུངས་བཙུན་ཡོང་རྒྱུར་ཁག་ཐེག་བྱེད་ཐུབ་ཀྱི་ཡོད་ཅེས་གསུངས་གནང་སོང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་དང་མངའ་ཁོངས་ས་ཁུལ་ཞིག་ཏུ་ཡིན་པར་འགྲེལ་བརྗོད་བྱེད་བཞིན་པ་དེར་སྐྱོན་བརྗོད་ཀྱིས། ཁྲིམས་འཆར་འདི་ཡི་བརྒྱུད་ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་གཞུང་གིས་ལོ་རྒྱུས་ཐོག་འཁྱོག་བཤད་བྱེད་བཞིན་པར་བསྒྱུར་བཅོས་བྱེད་དགོས་པའི་འགན་འཁུར་འཁྲི་གི་ཡོད་པ་ནན་བརྗོད་གནང་སོང་། ཡང་ད་རེས་ཀྱི་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དངོས་སུ་མཉམ་ཞུགས་གནང་སོང་ལ། སྲིད་སྐྱོང་མཆོག་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་བའི་གོམ་པ་མདུན་སྐྱོད་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་འདི་སྔོན་མ་ནས་ངས་འོས་བསྡུ་སྐབས་ལ་ཞུས་ཡོད། ང་ཚོ་མེར་སྲེག་མེར་གཏུག་བྱས་བྱས་ཨ་ནི་རྒྱ་ནག་གི་ཐོག་ང་ཚོར་སྐད་ཆ་བཤད་དགོས་ཡ་གི་གནས་སྟངས་ཅིག་ད་བཟོ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན། ད་འདི་གོམ་པ་གཅིག་ཆགས་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་ངས་ཁ་སང་སྔོན་མ་ནས་ཞུས་བསྡད་པ་རེད། བོད་རྒྱ་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད། ཡིན་པ་ཡིན་ན་འདི་འདྲའི་གི་དུས་ཚོད་ཅིག་མ་སླེབས་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་སྙོབ་དགོས་ཀྱི་ཡོད་རེད་པ། ད་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་སྟངས་འདི་ཐབས་ཇུས་དང་ལྡན་པའི་གི་སྙོབ་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ད་རིང་ཁྲིམས་ཡིག་འདི་བརྒྱུད་ནས་ད་རྒྱ་ནག་གི་ཡ་ལན་བྱེད་སྟངས་ཚོ་ང་ཚོ་མཐོང་བསྡད་པ་རེད་པ། ཁོང་ཚོའི་མ་འདོད་པའི་རྣམ་པ་ཤུགས་ཆེན་པོ་ཞིག་ཡོང་གི་རེད་པ། ད་དེ་འདྲའི་གི་བརྒྱུད་ནས་ཨ་ནི་རྒྱ་ནག་གིས་ད་བོད་པ་ལ་སྐད་ཆ་མ་བཤད་པའི་ཐབས་མི་འདུག་ཟེར་ཡག་གི་གནས་སྟངས་ཅིག་སྒང་ལ་ཡང་ང་ཚོ་སླེབས་ཐུབ་ཡག་གི་འབད་བརྩོན་ཅིག་བྱེད་དགོས་རེད། ད་འདི་གོམ་པ་ཅིག་ཆགས་ཡོད་རེད། གྲོས་ཚོགས་ཚོགས་ཁང་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་མཉམ་དུ་ང་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཌལ་ཧོ་སིའི་གནས་སྡོད་བོད་མི་རྣམས་ཀྱིས་ཨ་མི་རི་ཀའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་འདུག། བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ཟླ་བ་7པའི་ཚེས་17ཉིན་ཌལ་ལོར་ས་གནས་འགོ་འཛིན་གྱི་སྣེ་ཁྲིད་འོག་ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་། ས་གནས་གཞོན་ནུ་དང་བུད་མེད། ས་གནས་དབུ་མའི་ལམ་ལས་འགུལ་ཁང་། ས་གནས་ཕྱི་མི་བཅས་ཀྱི་གོ་སྒྲིག་འོག་ཌལ་ལོར་གནས་བཞུགས་བོད་མི་རྣམས་ནས་ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ཞུའི་གཞུང་འབྲེལ་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད་འདུག། དེ་ཡང་ཌལ་ལོར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཕུར་བུ་དགྲ་འདུལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཌལ་ལོར་དེ་བཞིན་བོད་མི་གནས་སྡོད་ས་གནས་ཆུང་ཆུང་དང་མི་འབོར་ཉུང་ཉུང་ལ་དཔག་པའི་སྲུང་བརྩི་གང་ལེགས་ཞུས་ཡོད་པ་གསུངས་བྱུང་ལ། འདི་ལོའི་ཕྱི་ཟླ་7པའི་ནང་གོང་ས་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་བ་དང་། དེ་རྗེས་སྐུའི་འཁྲུངས་སྐར་ཉིན་མོ་དང་ཨ་རིའི་གཞུང་གི་ཁྲིམས་འཆར་གཏན་འབེབས་གནང་ཡོད་པ་སོགས་དུས་བཟང་གསུམ་འཛོམས་བྱུང་ཡོད་པ་གསུངས་བྱུང་། ད་ལོ་ཚེས་ན་ནམ་རྒྱུན་ཡོད་ན་ཅིག་ཉི་མ་གཉིས་འདུག་ཅིག་བཏང་གི་ཡོད་རེད། ད་ལན་ཨ་ནི་དམིགས་བསལ་བྱས་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལུགས་དགུང་གྲངས་90ལ་འདུག་ཅིག་ཕེབས་ཀྱི་ཡོད་རེད། དེའི་གོ་སྟོན་དངོས་གཞི་དེ་འདུག་ཅིག་འགོ་བཙུགས་ཡོང་གི་རེད། དེ་ཡིན་དུས་ག་ལ་ཨ་ནི་ཅིག་གི་ད་ལན་དེ་ང་ཚོ་ཉི་མ་གསུམ་འདུག་ཅིག་འདུག་ཅིག་སྲུང་བརྩི་ཞུ་ཡས་བྱུང་ཡོད་རེད། དེའི་སྐབས་ལ་ཨ་ནི་ཅིག་གི་གནམ་གཤིས་དེ་ཚོ་ཧ་ལས་པ་ཡག་པོ་བསྟན་སོང་། ནམ་རྒྱུན་ཡིན་ན་ཅིག་ཆར་པ་ཆེན་པོ་བརྒྱབ་བྱས་བྱས་འདུག་བྱས་ནས་མཛད་སྒོ་དེ་ཚོ་ཞེ་པོ་ཅིག་ཨ་ནི་ཚགས་ཚུད་པོ་དེ་འདྲ་ཡོང་གི་ཡོད་མ་རེད། ད་ལན་དེ་དཔེ་ཚགས་ཚུད་པོ་ཡག་པོ་བྱུང་སོང་། ཨ་ནི་ད་ལན་ཨ་ནི་ཅིག་གི་འཁྲུངས་སྐར་གྱི་མཛད་སྒོ་ཐོག་ལ་ཡིན་ནའི་ལྕམ་པ་གི་རྫོང་དཔོན་མཆོག་འདུག་བྱས་ང་ཚོ་གདན་འདྲེན་ཞུ་ཐུབ་ཡ་དེ་འདྲ་བྱུང་སོང་། ད་ག་ནང་བཞིན་ཨ་ནི་ས་གནས་རྒྱ་གར་ཡུལ་མི་དང་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ལ་ཨ་ནི་རྟེན་འབྲེལ་གྱི་ཨ་ནི་ཅིག་ལ་གྲུ་མངར་མོ་ད་ཧ་ལམ་3000ལྷག་ལྷག་ཅིག་དེ་འདྲའི་འདྲ་བོ་ཅིག་ང་ཚོ་གི་ཨ་ནི་བཀྲམ་ཐུབ་པ་བྱུང་སོང་། དེ་ཡིན་དུས་ག་ལ་ཨ་ནི་ཅིག་འཁྲུངས་སྐར་དེའི་མཛད་སྒོ་ཨ་ནི་ཅིག་ཧ་ལས་པ་ཡག་པོ་བྱུང་སོང་། ད་ག་ནང་བཞིན་ང་རང་ཚོ་དེ་མི་མང་གི་ནང་ལོགས་ནས་ཨ་ནི་ཅིག་གི་རིག་གཞུང་གི་གཞས་སྣ་འཁྲབ་སྟོན་དང་དེ་ཚོ་ཨ་ནི་ཧ་ལས་པ་ཡག་པོ་བྱུང་སོང་། དེ་བྱས་ཨ་ནི་ད་ལྟ་ད་དེའི་གཞུག་གུ་དེ་ལ་ཨ་ནི་ཕྱི་ཟླ་7པའི་གི་ཚེས་12ལ་ད་ལྟ་ཨ་རི་ཨ་ནི་གཞུང་གི་ཨ་ནི་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཡས་ཀྱི་ཆེད་དུ་ཨ་ནི་ད་ལྟ་དེ་ཁྲིམས་འཆར་དེ་ཁྲིམས་ཡིག་ལ་འདུག་ཅིག་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ག་ལ་ད་ལན་ཕྱི་ཟླ་7པའི་དེ་དངོས་གནས་ཅིག་ང་རང་ཚོ་ཅིག་གཏམ་བཟང་མང་པོ་ཅིག་འདུག་ཅིག་ ཨ་ནི་བྱུང་ཡོད་རེད། མ་ཟད་ཕུར་བུ་ལགས་ཀྱིས་མུ་མཐུད་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་དངོས་སུ་གཏན་འབེབས་བྱུང་བ་ནི། གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། ཁྲིམས་འཆར་དེའི་ཐོག་སྐུ་ལས་བསྐྱོན་མཁན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་ལས་བྱེད་རྣམ་པ་དང་འབྲེལ་ཡོད་ཨ་རིའི་གྲོས་ཚོགས་འཐུས་མི་ཡོངས་ལ་ཐུགས་རྗེ་ཆེ་ཞེས་ཞུས་སོང་། རྩ་བའི་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་བཞིན་ཕྱི་ཟླ་7པའི་ཚེས་12ཉིན་ཨ་རིའི་སྲིད་འཛིན་མཆོག་གིས་མཚན་རྟགས་བསྐྱོན་པ་ནས་བཟུང་སྟེ། ད་བར་འཛམ་གླིང་ས་ཕྱོགས་གང་སར་གནས་བཞུགས་བོད་མི་རྣམས་ནས་སྲུང་བརྩི་གཟབ་རྒྱས་ཞུས་དང་ཞུ་མུས་ཡིན་པ་རེད་འདུག། བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་ཀྱི་དིང་རི་རྫོང་གི་དམར་ཤོག་ཚོགས་པའི་ཆོས་ལུགས་ལས་དོན་ཚོགས་ཆུང་དང་ཆོས་ལུགས་མི་སྣའི་འཐུས་ཚབ་ཀྱི་བཞུགས་མོལ་ཚོགས་འདུ་ཟེར་བ་ཞིག་འཚོགས་ནས། བོད་བརྒྱུད་ནང་བསྟན་དང་སྤྱི་ཚོགས་རིང་ལུགས་གཉིས་ཀ་མཐུན་པ་བཟོ་རྒྱུ་དང་། ཆོས་ལུགས་མི་སྣའི་དམིགས་བསལ་ནུས་པ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་བེད་སྤྱོད་བྱས་ནས། ཆོས་ལུགས་དད་ལྡན་པ་ཚོས་དཔྱོད་ཤེས་ཀྱི་སྒོ་ནས་ཆོས་ལུགས་དང་དང་ལེན་བྱེད་པ་དང་། ཁྲིམས་ལུགས་ལྟར་ཆོས་ལུགས་ལ་དོ་དམ་བྱས་ནས་མི་རིགས་མཐུན་སྒྲིལ་དང་ཆོས་ལུགས་འཆམ་མཐུན། སྤྱི་ཚོགས་བརྟན་ལྷིང་ལ་སྐུལ་འདེད་བྱེད་དགོས་ཟེར་བཤད་འདུག། དེའི་ཐད་བོད་རྒྱའི་གནད་དོན་ཉམས་ཞིབ་པ་ཡུ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་སྐུ་ཞབས་སངས་རྒྱས་སྐྱབས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། དིང་རི་རྫོང་གི་ཆོས་ལུགས་སྐོར་གྱི་བཞུགས་མོལ་ཚོགས་འདུ་དེའི་ནང་དམིགས་བསལ་གང་ཡང་མེད་པར་ནམ་རྒྱུན་རྒྱ་ནག་གཞུང་གིས་བཤད་བཞིན་པའི་གནས་ཚུལ་དེ་དག་བསྐྱར་ཟློས་བྱས་པ་དང་། ཆོས་ལུགས་མི་སྣ་འདི་དག་རྒྱ་ནག་དམར་ཤོག་གི་དབང་ཆ་སྲ་བརྟན་བཟོ་བར་བེད་སྤྱོད་བཏང་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་དམར་ཤོག་གི་སྒོ་འབྱེད་ཡག་གི་དེ་འདྲ་གི་ད་ཚོགས་འདུ་གཅིག་གི་ནང་ལོགས་ནས་ད་ག་རེ་བསྟན་དགོས་རེད་ན། མུ་མཐུད་དུ་ཨ་ནི་རྒྱ་ནག་དབང་ཆ་འོག་ལ་ཡོད་ཡག་གི་རྒྱ་རིགས་མ་ཡིན་པའི་མི་རིགས་དེ་ཚོ་རྩ་མེད་གཏོང་ཡག་སྲིད་ཇུས་དེ་ཤུགས་ཆེ་རུ་གཏོང་ཡག་དང་། གུ་ཡངས་པོ་གི་སྲིད་ཇུས་དེ་ཚོ་འགྱུར་བ་བཏང་ནས་ད་གུ་དོག་པོ་དེ་འདྲ་གི་སྲིད་ཇུས་ཅིག་ལག་བསྟར་བྱེད་ཡག་ཡིན་ན། ཨ་ནི་རྒྱ་ནག་དམར་ཤོག་དབང་སྒྱུར་འོག་ལ་ཡོད་ཡག་མི་རིགས་གཞན་དག་ཚང་མ་རྩ་མེད་བཟོ་ཡག་གི་སྲིད་ཇུས་དེ་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་དང་། དེ་གི་ནུས་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་ད་དེ་གསལ་པོ་འདྲ་བོ་ཞིག་རེད། བཞུགས་མོལ་ཚོགས་འདུ་དེའི་སྟེང་ཉེ་ལམ་འཚོགས་པའི་དམར་ཤོག་ཚོགས་པའི་ཚང་འཛོམས་གྲོས་ཚོགས་ཚོགས་དུས་གསུམ་པའི་ནང་དོན་དང་། ཞི་ཅིན་ཕིང་གི་ཆོས་ལུགས་ལས་དོན་ཐད་ཀྱི་བསམ་ཚུལ་དང་། བོད་ལྗོངས་དང་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་ཆོས་ལུགས་ལས་དོན་ཚོགས་འདུའི་ནང་དོན་ཁག་སྒྲོག་སྦྱང་བྱས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱིས་མཐུན་འགྱུར་གནང་བ་གཞིར་བཟུང་། བོད་ཕྲུག་རྣམས་ཀྱི་ཤེས་ཡོན་སློབ་གསོར་འབད་བརྩོན་གྱིས། མ་འོངས་སྤྱི་ཚོགས་ལ་ཞབས་ཞུ་བསྒྲུབ་རྒྱུའི་སེམས་ཁུར་བླང་དགོས་པའི་སྐོར་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ཀྱིས། བེ་ལ་ཀུ་པེ་སམ་བྷོ་ཊའི་སློབ་ཕྲུག་རྣམས་ལ་ལམ་སྟོན་བཀའ་སློབ་གནང་འདུག། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་དང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་ཤེས་རིག་ལས་ཁུངས་ཀྱི་དྲུང་ལས་ཚེ་རིང་དབྱངས་སྐྱིད་ལགས་ཀྱིས་གཙོས་པའི་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་བཅས་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སམ་བྷོ་ཊའི་སློབ་གྲྭ་དབུས་མའི་ནང་འཚམས་གཟིགས་གནང་བ་དང་སྦྲགས། སློབ་གྲྭ་དེའི་ཞོགས་ཚོགས་སྐབས་ཤེས་རིག་བཀའ་བློན་མཆོག་ནས་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་གནང་བའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མིའི་སྒྲིག་འཛུགས་ཀྱིས་མཐུན་འགྱུར་གནང་བ་གཞིར་བཟུང་གིས། བོད་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་བྱས་ཏེ་མ་འོངས་པར་སྤྱི་ཚོགས་ནང་ཞབས་འདེགས་བསྒྲུབ་རྒྱུའི་སེམས་ཁུར་དགོས་སྐོར་གསུངས་གནང་སོང་། ཁྱེད་རང་ཚོ་མ་འོངས་པར་འགན་འཁྱེར་མཁན་དེ་ཚོ་དགོངས་པ་ཡག་པོ་བཞེས། དཀའ་ལས་བརྒྱབ། སློབ་སྦྱོང་བྱས། མཁྱེན་སོང་ང་། མ་འོངས་པ་ཉིད་སོ་སོ་གི་སྤྱི་ཚོགས་ལ་ཕན་པ། རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་། བོད་མི་སྒྲིག་འཛུགས་ཀྱི་ལ་ངས་ལས་ཀ་བྱས་ནས་ཞབས་འདེགས་ཞུ་དགོས་བསམ་དྲན་དགོས་པ་མ་གཏོགས། ང་སློབ་སྦྱོང་ཐད་སོང་ན་ང་གསོལ་ཕོགས་ཡག་པོ་རག་ས་ཅིག་ལ་འཛུལ། ངའི་ནང་མི་དང་ང་གྲོང་པ་ཁྱིམ་མཚེས་ལ་གཟིགས། བཟོ་ཐུབ་ན་ཞེ་པོ་འཇོན་པོ་ཅིག་ཡིན་བསམ་དྲན་ན། ང་ཚོ་སློབ་སྦྱོང་ཕུལ་བ་དེ་འགྲིག་མི་འདུག་བསམ་དྲན་གྱི་འདུག། འདི་འདྲའི་གི་བསམ་ཤེས་དེ་ཁྱེད་རང་ཚོ་ལ་མེད་པ་འདྲ་བྱས་ན། ད་དུང་མཐུན་འགྱུར་དེ་ག་ཚོད་བྱས་ནས་མཐའ་མ་༸གོང་ས་མཆོག་གི་བཀའ་གཞིར་བཟུང་བོད་གཞུང་ལ་ཕན་པ་ཅིག་ཕྱག་ལས་གནང་ཡག་བསམ་བློ་མེད་ན། གང་ཕན་སོང་། ཕན་སོང་གས། ཕན་མ་སོང་ག། ཡང་བཀའ་བློན་མཆོག་ནས་འདས་པའི་མི་ལོ་37རིང་བོད་མིའི་ཤེས་ཡོན་ཐོག་སྐུ་ལས་བསྐྱོན་པའི་གནས་སྟངས་སྤྱི་དང་། ལྷག་པར་དུ་ཁོང་ནས་སློབ་གྲྭ་འདིའི་ནང་ཞབས་ཞུ་བསྒྲུབས་པའི་མྱོང་ཚོར་ཕྱིར་དྲན་གནང་ཞིང་། གཙོ་བོ་སློབ་ཕྲུག་ཚོས་རིན་གོང་ཆེ་བའི་གྱོན་ཆས་ལ་དང་དོད་སྤངས་ཏེ་ཤེས་ཡོན་སློབ་སྦྱོང་ལ་ཧུར་བརྩོན་གྱིས་རང་གི་ནུས་པ་ལ་དཔག་པའི་ཕུགས་བསམ་འཛིན་ཏེ་ཤེས་ཡོན་གྱི་ལམ་བུའི་ཐོག་མདུན་སྐྱོད་བྱེད་པ་ལས་རང་གི་སློབ་གྲོགས་ཚོར་རྗེས་འབྲང་བྱ་རྒྱུ་མེད་པའི་ལམ་སྟོན་གནང་སོང་། བོད་པའི་ཕྲུ་གུ་གི་གོམས་གཤིས་སྐྱོ་ཤོས་ག་རེ། གྲོགས་པོ་གྲོགས་མོ་ག་པར་འགྲོ་འདི་ལ་སྦྱར་ཏེ། གང་འཚམ་ཅིག་ལ་སོ་སོ་བསམ་བློ་བཏང་གི་རེད། ང་ནུས་པ་ག་རེ་འདུག། གཉིད་ལམ་བཏང་ཟེར་ང་ག་རེ་བྱས་ན་དགའ་ས་རེད། དགེ་རྒན་བྱས་ན་བོད་ཡིག་དགེ་རྒན་བྱེད་དགོས་འདུག། ཚན་རིག་བྱེད་དགོས་འདུག། ཨང་རྩིས་བྱེད་དགོས་འདུག། རྒྱལ་རབས་བསླབ་མཁན་བྱེད་དགོས་འདུག། སོ་སོ་གཉིད་ལམ་ཅིག་བཏང་། ཨེམ་ཆི་བྱེད་ཡ་གཏན་འཁེལ་བ་འདྲ་བྱུང་། བོད་པའི་ཨེམ་ཆི་བྱེད་ཀྱི་འདུག། ཨ་ནི་དེང་དུས་ཀྱི་ཨ་ལོ་པེ་ཐི་བྱེད་དགོས་འདུག། གཞན་ཡང་བཀའ་བློན་མཆོག་གིས་གསུང་ཡ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞིས་ཆགས་ཀྱི་ནང་དགོན་གྲོང་གཉིས་དང་སློབ་གྲྭའི་གནས་སྟངས་རྒྱ་གར་ཡུལ་མི་ལས་ལྷག་པར་མཐུན་རྐྱེན་བཟང་པོ་ཆགས་ཏེ། སློབ་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་ཐོབ་ཡོད་ན་ཡང་། བོད་མིའི་ཡ་རབས་བཟང་སྤྱོད་དེ་ཉམས་དམས་སུ་འགྲོ་བཞིན་ཡོད་པ་གསུངས་གནང་སོང་། ག་རེ་ཉམས་འགྲོ་གི་འདུག་ཟེར་ན། བཟང་སྤྱོད་དེ་ཉམས་འགྲོ་གི་ཡོད་པ་ཁས་ལེན་མ་བྱས་ན་གང་ཕན་གི་རེད། ཉམས་འགྲོ་གི་འདུག་ཨ། ད་ཤེས་རིག་ལས་ཁུངས་2022ནས་སློབ་སྦྱོང་གི་མཐུན་རྐྱེན་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད། འདིའི་མཉམ་དུ་བཟང་སྤྱོད་འདི་ད་ལྟ་ང་ཚོ་སི་ཤེས་ཡོན་ཟེར་འདུག་ཨ། ཧ་གོ་ཡོད་པས། སི་ཤེས་ཡོན། སི་ལར་ནིང་། འདི་ལ་ང་ཚོ་ཤུགས་བརྒྱབ་ནས་དགེ་རྒན་ལ་ཟབ་སྦྱོང་ཕུལ་དགོས། དགེ་རྒན་ཟབ་སྦྱོང་ཕུལ་བ་འདི་འགྲིག་གི་མི་འདུག་སློབ་སྤྱི་ལ་གལ་ཆེ་ལ་མ་ཕུལ་འདྲ་བྱས་ན་མཐུན་འགྱུར་དེ་སློབ་སྤྱི་གིས་བྱ་དགོས་པ་རེད། དགེ་རྒན་ཟབ་སྦྱོང་རག་པ་དེ་དཀའ་ངལ་འཕྲད་མཁན་མང་པོ་བྱུང་བ་རེད། དེ་ཙང་སློབ་སྤྱི་གལ་ཆེ། སློབ་ཕྲུག་སྐབས་དེར་འདུ་འཛོམས་ཐོག་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་གསུང་བཤད་གནང་བའི་ནང་། བོད་ཕྲུག་ཚོར་གཞུང་ནས་མཐུན་རྐྱེན་སྦྱར་བཞིན་ཡོད་པ་དེ་ཤེས་ཚོར་ཐོག་ནས་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ལྟར། གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་ལ་འབད་བརྩོན་གནང་བ་དང་ཆབས་ཅིག་བོད་མིའི་ཡ་རབས་བཟང་སྤྱོད་དེ་མི་ཉམས་རྒྱུན་འཛིན་གྱིས་བོད་མིའི་ལ་རྒྱ་བརྟན་སྲུང་དགོས་པའི་སྐུལ་མ་གནང་སོང་། བོད་པའི་གི་ལ་རྒྱ་དེ་ཡིན་གཅིག་མིན་གཅིག་ང་ཚོས་སེམས་ནང་ལ་བཟུང་ཤུགས་དེ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲ་སོང་ཙང་མ་འོངས་པ་རྣམ་པ་ཚོ་མི་ཚེ་སྐྱེལ་ཡོང་པའི་སྐབས་ལ་བོད་པའི་གི་གནད་དོན། བོད་པའི་གི་ཨ་ནི་གཅིག་གི་ལས་དོན་རྩ་དོན་ག་འདྲས་ཅིག་ཡིན་པ་ཡིན་ན། སོ་སོའི་གནས་སྟངས་ག་འདྲས་ཅིག་སྒང་ལ་ཡོད་པ་ཡིན་ན། དེའི་ཐོག་ལ་མཉམ་ཞུགས་བྱེད་དགོས་ཡ་དང་། མཉམ་ཞུགས་བྱེད་དགོས་ཡ་དང་། དེ་འགན་འཁྱེར་དགོས་ཡ་དང་། དེ་ལ་ཨ་ནི་གཅིག་གི་སོ་སོ་གི་དོ་སྣང་བྱེད་དགོས་དེ་ང་ཚོའི་གི་ཨ་ནི་མི་རིགས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། དེ་རྣམ་པ་ཚོས་དུས་རྟག་ཏུ་མ་བརྗེད་པ་བྱེད་རོགས་བྱེད། ཁྱེད་ཚོ་བོད་པ་ཡིན་ལབ་ན་ངོ་ཚ་གི་མ་རེད་བ། ག་དུས་ཡིན་ན་སྤོབས་པ་བྱེད་དགོས་ཀྱི་རེད། བོད་པ་ཡིན། སྐུ་མདུན་གྱིས་ག་དུས་ཡིན་ན་གསུང་གི་རེད། བོད་མི་རིགས་དེ་དཔེ་མི་སྲིད་པའི་མ་འཇོན་ཆེ་ཡོད་མ་རེད། མི་རིགས་གཞན་དང་བསྡུར་བ་ཡིན་ན་ཨ་ནི་ཅིག་ང་ཚོ་གི་ཨ་ནི་སྔོན་ལ་འགྲོ་མ་ཐུབ་ན་རྗེས་ལ་ལུས་མཁན་མ་རེད། དཔུང་པ་མཉམ་གཤིབ་འགྲོ་ཐུབ་ཀྱི་རེད་ལབ་བྱས་ནས་གསུང་གི་རེད། དེ་ཨ་ནི་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་གཅིག་དེ་འདུག་དེ་སོང་ཙང་ང་ཚོ་བོད་པའི་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ལས་འགན་དེ་བོད་པ་ཡིན་ལབ་ཡ་དེ་ག་དུས་ཡིན་ན་མ་བརྗེད་པ་གནང་རོགས་བྱེད། འདུ་འཛོམས་དེའི་ཐོག་སམ་བྷོ་ཊའི་སློབ་གྲྭ་དེའི་སློབ་སྤྱི་ཟླ་བ་བཀྲ་ཤིས་ལགས་ཀྱིས་སློབ་གྲྭའི་ངོ་སྤྲོད་སྙིང་བསྡུས་ཤིག་གནང་བའི་ནང་། སློབ་གྲྭ་དེའི་ནང་ད་ལྟའི་ཆར་དགེ་ལས་གྲངས་26དང་སློབ་ཕྲུག་གྲངས་119ཡོད་པ་སོགས་ཀྱིས་མཚོན་པའི་སློབ་གྲྭའི་ཤེས་ཡོན་གནས་སྟངས་ངོ་སྤྲོད་གནང་བ་སོགས་བྱུང་སྟེ། ལྷན་ཚོགས་གྲུབ་མཚམས་སུ་བཀའ་བློན་མཆོག་དང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་གྱིས་གཙོས་པའི་ལས་སྣེ་རྣམ་པ་སློབ་གྲྭའི་ནང་གཟིགས་སྐོར་ཕེབས་གནང་ཡོད་པ་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས། ཕྱི་ལོ་2021ལོའི་ཟླ་བ་11པའི་ཚེས་10ཉིན། ཤེས་རིག་བཀའ་བློན་གྱི་ལས་ཁུར་དམ་འབུལ་ཞུས་པའི་རྗེས། ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་དུ་འཚམས་གཟིགས་ཕེབས་པ་དེ་ནི་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་དང་། ཁོང་ནས་ཐོག་མར་ཟླ་བ་འདིའི་ཕྱི་ཚེས་16ཉིན། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནས་དབུ་འཛུགས་ཀྱིས་སྦེང་ལོར་དང་ཀོ་ལེ་གྷལ། དེ་བཞིན་མཱི་སུར་དང་ཧུན་སུར་བཅས་ཀྱི་ནང་འཚམས་གཟིགས་ཕེབས་པའི་རྗེས་སུ། འདི་ཚེས་24ཉིན་གྱི་ཕྱི་དྲོ་སྦེལ་ཀོབ་ནང་ཕེབས་འབྱོར་བྱུང་སྟེ། འདི་ཚེས་31བར་ཁོང་ནས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སློབ་གྲྭ་ཁག་གི་ནང་འཚམས་གཟིགས་གནང་གི་ཡོད་པ་རེད་ལ། ཤེས་རིག་བཀའ་བློན་མཆོག་དང་ལྷན་དུ་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་ཤེས་རིག་ལས་ཁུངས་ཀྱི་དྲུང་ལས་ཚེ་རིང་དབྱངས་སྐྱིད་ལགས་རྣམ་གཉིས་ལྷན་བཅར་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་7པའི་ཚེས་24ཉིན་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཨ་མི་རི་ཀའི་གཞུང་ཚབ་པ་ལྕམ་མི་ཤེལ་ཐེ་ལར་ལགས་མཇལ་འཕྲད་ཞུས་ནས། ཨ་རིའི་གཞུང་དང་གྲོས་ཚོགས་མི་མང་བཅས་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ཆེད་སྔར་ལས་རྒྱབ་སྐྱོར་གནང་བ་དང་། ལྷག་པར་དུ་ཨ་རིའི་གཞུང་གིས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་ཡིག་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུས་འདུག་པ་མ་ཟད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་གནང་བ་དང་འབྲེལ། རྒྱ་ནག་གཞུང་གིས་བོད་སྐོར་ལ་གནས་ཚུལ་རྫུན་མ་སྤེལ་བཞིན་པར་ཕྱོགས་ཡོངས་ནས་གདོང་ལེན་བྱེད་རྒྱུར་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཨ་ནི་ཨེམ་བྷ་སེ་ཌར་མཆོག་ནས་དཔེ་མཉེས་པོ་གནང་སོང་ལ། ཨ་ནི་ཁོང་གིས་ཐད་ཀར་སྲིད་འཛིན་བྷའི་ཌེན་ལ་ཞལ་པར་ཕུལ་ནས་ད་རིང་གི་མཇལ་འཕྲད་དེའི་སྐོར་ལ་ཏན་ཏན་ཡང་སྙན་སེང་ཞུ་གི་ཡིན་གསུངས་གནང་སོང་། ལ་དྭགས་ཁྲོམ་གཞུང་དུ་བོད་ནང་གི་དངོས་ཡོད་གནས་སྟངས་གསལ་སྟོན་གྱི་པར་རིས་འགྲེམས་སྟོན་གནང་པ་མ་ཟད། བོད་ནང་ད་བར་བོད་མི་157ཙམ་གྱིས་རང་ལུས་མེར་སྲེག་བཏང་པའི་སྐོར་གསལ་སྟོན་གནང་ཡོད་པ་རེད། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ནང་གི་གནས་སྟངས་ལ་དམིགས་ཏེ་ཉེ་ཆར་རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ནང་གི་རྭ་རྒྱ་གངས་ལྗོངས་ནོར་བུ་སློབ་གླིང་བཙན་གྱིས་སྒོ་རྒྱག་ཏུ་བཅུག་པ་དང་བཅའ་སྡོད་སློབ་གྲྭ་ཡང་བོད་དོན་དུ་སྐུ་ལུས་མེར་སྲེག་བཏང་བའི་ཐོག་ལ་དྭགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ལ་དྭགས་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་ཐོག་ལ་དྭགས་རྒྱལ་ས་གླེ་ཁྲོམ་གཞུང་དུ་པར་རིས་འགྲེམས་སྟོན་ཞིག་གནང་སོང་། དེའི་ཐོག་ལ་དྭགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས་པར་རིས་འགྲེམས་སྟོན་གོ་སྒྲིག་ཐད་གསར་འགོད་པར་འདི་ལྟར་གསུངས་བྱུང་། དམིགས་ཡུལ་གཙོ་བོ་འདི་བོད་ཀྱི་འཐབ་རྩོད་རང་རེད། འཐབ་རྩོད་འདི་ལ་ཡང་དེ་རིང་ལམ་ཁ་གསར་བ་ཞིག་བཏོན་བྱས་པར་གྱི་འགྲེམས་སྟོན་སྒང་ནས་ཨ་ནི་ང་ཚོ་གི་གོ་རྟོགས་སྤེལ་ཡ་དང་དེ་ནང་བཞིན་གྱི་སློབ་གྲྭ་འདི་སྒོ་བརྒྱབ་པ་འདི་ཨ་ནི་མི་མང་པོ་ཅིག་ལ་གོ་རྟོགས་མེད་པ་སོང་ཙང་ཉེ་ཆར་ཡིན་པ་སོང་ཙང་ ཨ་ནི་དེ་གི་ཨ་ནི་ཕྱི་ལོགས་མི་ཡིན་པ་ནས་ནི་ད་ལྟ་ལ་དྭགས་ཀྱི་ཡུལ་མི་ཡིན་ན་ཚང་མ་གི་ཨ་ནི་འགྲེལ་བཤད་རྒྱབ་དང་ཟེར་ནས་འཚང་ཁ་ཞེ་པོ་ཞིག་སླེབས་ཀྱི་འདུག་འདི་ང་ཚོ་གི་སྤོབས་པ་ངང་ནས་ང་ཚོ་གི་འགྲེལ་བཤད་རྒྱབ་དགོས་ཡ། དེ་ནང་བཞིན་གྱི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོ་གི་ཁྱབ་བསྒྲགས་སྤེལ་དགོས་དེ་ང་ཚོའི་ལས་འགན་རེད་བསམ་གྱི་ཡོད། ཡང་ལ་དྭགས་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་རིན་ཆེན་ལགས་ཀྱིས་པར་རིས་འགྲེམས་སྟོན་གནང་བའི་སྐོར། ང་རང་གིས་དེ་རིང་ཨིན་ཇི་མི་ད་ང་རང་གི་ངོས་ནས་ཨིན་ཇི་མི་གསུམ་ཙམ་སྐད་ཤེས་ཡིན་ར། ཨིན་ཇི་མི་གསུམ་ནང་ལོགས་ནས་གཉིས་དེ་ད་གལ་པོ་ཆགས་དགོས་མི་འདུག་བོད་སྐོར་ལ་ག་རེ་བྱུང་གི་མེད། རྒྱ་མི་གི་འདི་ག་གི་ད་ཁོང་ཚོ་གི་གནས་ཚུལ་ད་ག་རེ་ཡིན་ན་ཚང་མ་སྦས་བཞག་ཡོད་རེད་ཡ། ཨ་ནི་ང་ཚོ་གི་ད་འདི་སྟོན་བ་འདི་ཨ་ནི་ག་ལོ་རེད། ཁོང་ཚོ་ལ་ད་ཧ་གོ་ཡ་ཞིག་གལ་ཆེན་པོ་མཐོང་གི་འདུག་ཡ་ངས། ཁོང་ཚོ་གི་ཧ་གོ་རེད། ཨ་ནི་ཁོང་ཚོ་གི་ད་ལྟ་ཨ་ནི་ང་ཚོ་ཨིན་ཇི་མི་གཅིག་གིས་ད་ག་རེ་གསུངས་སོང་ལབ་ན། ད་ང་འདི་ད་དུང་བོད་སྐོར་ལ་འདི་ལས་མང་ང་ཨ་ནི་ང་ཚོ་གི་ཧ་གོ་ཡ་གི་ཅིག་འབད་བརྩོན་བྱས་ཡིན། ཨ་ནི་ད་དུང་རོགས་པ་བྱེད་ཐུབ་ན་ང་ཚོ་གི་རོགས་པ་གང་མང་མང་བྱེད་ཐུབ་ཡ་ཡིན་གི་ཨ་ནི་འབད་བརྩོན་བྱས་ཡིན་ཨ་ནི་གསུངས་སོང་ར། འདི་གི་ང་ཚོ་དཔེ་དགའ་པོ་བྱུང་སོང་། ཨ་ནི་ང་ཚོ་གི་ད་དུང་དེ་རིང་ང་ཚོ་ག་རེ་བྱུང་ཡིན་མེད་ག་རེ་བྱེད་ཡིན་མེད་ཚང་མ་ཨ་ཅིག་ཕན་ཐོགས་ཀྱི་རེད་བསམ་གི་ཕན་ཐོགས་རེད་བསམ་སོང་ཡ། འོང་བྱས་ནས་ང་ཚོ་འདི་དེ་རིང་ཨ་ནི་ད་ང་ཚོ་ག་རེ་ལས་ཀ་དེ་བྱས་པ་དེ་ཨ་ནི་དཔེ་ཡག་པོ་བྱུང་སོང་བསམ་སོང་། པར་རིས་འགྲེམས་སྟོན་གཟིགས་མཁན་ཁག་ཅིག་ལ་ཁོང་རྣམས་ཀྱི་ཚོར་བ་དྲིས་པ་དག་གསན་གཟིགས་གནང་བར་ཞུ། ཐོག་མར་ཨབ་དུལ་ཇ་ལིལ་ར་ཛི་ལགས་ཀྱིས་བོད་པ་ཞིག་ཡིན་པའི་ཆ་ནས་གནས་ཚུལ་དེ་འདྲ་མཐོང་བའི་ཚོར་བར་འདི་ལྟར་གསུངས་བྱུང་། ག་རེ་ཟེར་དགོས་རེད། ང་རང་ཚོ་དེ་ལྷ་ས་ཁ་ཆེ་ཡིན་ནའི་འདྲ། ང་ཚོ་ནང་པ་ཡིན་ནའི་འདྲ། ད་མིའི་ལུང་པའི་ནང་བསྡད་ཡོད་རེད། དེ་ལས་ནང་ལོགས་ང་རང་སོ་སོའི་བོད་ཀྱི་ལུང་པའི་ནང་དཀའ་ངལ་ཡི་གེ་ད་ཡི་གེ་ཁྱེད་རྣམ་པས་ཡག་པོ་ཞིག་གནང་ཤག་དེ་ཡ་ང་ཚོ་འདུག་ཁྱེད་རྣམ་པས་པར་རིས་དང་ཡི་གེ་དེ་མ་བསྟན་གནང་བས་ན་ང་ཚོ་ཧ་གོ་ས་མ་རེད། ཁ་ཆེ་མི་གང་ལོ་ས་ཆ་ལོགས་ཀ་ལོགས་ཀ་ལོགས་ཀ་དེ་གོ་རེད་པ། ད་ད་རེས་སློབ་གྲྭ་དེ་རྒྱབ་ཡ་དང་ཡི་གེ་དེ་དཔེ་ད་སེམས་སྡུག་སྡུག་ཡ་གལ་ཆེ་རེད། ག་རེ་བྱས་ན་སློབ་སྦྱོང་དེ་སྒང་ལ་ཡ་ཁོང་ཚོ་ཁ་བཀག་ཡ་དང་ཨེ་འདྲས་བྱེད་ཡ་དེ་ད་དེ་འཛམ་བུ་གླིང་གི་དེའི་ནང་ལ་ཡོད་མ་རེད། སློབ་སྦྱོང་ཟེར་ཡ་ག་གེ་ཕེར་བ་ཡིན་ནའི་ཨི་གེ་མི་ཟེར་མཁན་དེ་བསམ་བློ་ཡར་ཡར་འགྲོ་གི་རེད། ད་དེ་ང་རང་ཚོ་སློབ་གྲྭ་དང་ཨེ་འདྲས་ལ་ཡ་སྒོ་རྒྱབ་ཡ་དང་ཨེ་འདྲས་བྱས་པ་ནི་དེ་དཔེ་མ་སྲིད་སྐྱོ་པོ་རེད། འདུག་སེ་རེད། ཡང་ལ་དྭགས་ཟངས་དཀར་ཡུལ་ནས་ཡིན་པ་ཚེ་རིང་དོན་གྲུབ་ལགས་ཀྱིས། བོད་ལ་སྐྱིད་པོ་མེད་མཁན་པོ་ད་ང་ལོ་མང་པོའི་སྔོན་ལ་ཚོར་ཤེས། བོད་ལ་སྐྱིད་པོ་མེད་པ་ལོ་མང་པོ་སྔོན་ནས་ང་གོ་མྱོང་ལ་མཐོང་ཡང་བྱུང་། གསར་འགྱུར་མང་པོ་ནང་བོད་ལ་རང་དབང་མེད་པ་ཡིན་དུས་མི་མང་པོ་རང་སྲོག་བློས་བཏང་མཁན་མང་པོ་བྱུང་ཡོད་རེད། བོད་ལ་རང་དབང་ཐོབ་ཕྱིར་བོད་པ་མང་པོ་ངོ་རྒོལ་བྱེད་པའི་ནང་ང་མཉམ་ཞུགས་ཡང་བྱེད་མྱོང་ཡོད། དེ་དུས་སེམས་པ་སྐྱོ་ནས་ང་མིག་ཆུ་ཤོར་མྱོང་ཡོད། ད་སློབ་གྲྭ་སྒོ་བརྒྱབ་པ་དེ་རིང་མ་གཏོགས་གོ་མ་བྱུང་། ང་ཚོ་ནང་པའི་ཤེས་རིག་མེད་པ་བཟོས་ཏེ་རྒྱ་མིའི་ཇུས་ངན་ཡིན་པ་རེད། སྔོན་མ་ནས་བྱེད་བཞིན་ཡོད་རེད་ལ་ད་དུང་ཡང་བྱེད་ཀྱི་ཡོད་རེད། མང་ཆེ་ང་ཚོའི་སྐད་ཡིག་མེད་པ་བཟོ་ཡ་རེད། འཛམ་གླིང་ནང་སློབ་གྲྭ་ཚང་མ་ལ་རང་དབང་ཡོད་རེད། རྒྱ་མི་གཅིག་པོ་ང་ཚོའི་ཡི་གེ་མེད་པ་བཟོ་ཡ་ཡིན་ཟེར་གྱི་ཡོད་རེད། རྒྱ་ནག་ཁོ་རང་ནང་ནང་པ་ཡོད་དུས་ང་ཚོ་ནང་པའི་ཡི་གེ་བོར་ཡ་གལ་ཆེན་པོ་རེད། ཇུས་ངན་པོ་ཁོ་ཡིན་དེ་ནོ། ཡང་ལ་དྭགས་ཧ་ནི་ཡུལ་ནས་ཡིན་པ་བོད་ཁྱིམ་སློབ་གྲྭར་སློབ་སྦྱོང་གནང་མྱོང་མཁན་ཟླ་བ་ཚེ་རིང་ལགས་ཀྱིས། ང་སེམས་པ་སྐྱོ་སོང་། ག་ཟེར་ན་དེའི་སྔོན་མ་ནས་ང་དེ་ནིའུ་སི་ནང་གོ་སོང་། ག་ས་ང་ཚོ་བོད་ལ་དེའི་སློབ་གྲྭ་དེ་ཚོ་སྒོ་རྒྱག་གི་ཡོད་རེད། བོད་ཡིག་བསླབ་བཅུག་གི་ཡོད་མ་རེད། བོད་ཡིག་སློབ་སྦྱོང་བྱེད་བཅུག་གི་ཡོད་མ་རེད་ལབ་ཡ་དེ་གོ་བ་དང་ངས་སྔོན་མ་ནས་སེམས་པ་འདི་དྲན་སོང་། ད་ཁོང་ཚོ་གི་འདི་སྡུག་ཤོས་དེ་ཁོང་ཚོ་ད་ལྟ་བོད་ནང་ལ་ཀལ་ཅུ་རལ་ཇེ་ནོ་སའིཌ་ཀྱི་ཁོང་ཚོ་གི་མེན་ཨེམ་རེད་ཤག་བོད་པ་འདི་རྩ་མེད། བོད་པའི་རིགས་འདི་རྩ་མེད་བཏང་ཡ་ལ་ཁོང་ཚོ་སྔོན་མ་ནས་ཐབས་ཤེས་ཞུ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་དེ་ཁོང་ཚོ་གི་ཨེགས་ཊ੍ރིམ་ད་འདི་བྱས་པ་ཡིན་ན་བོད་ནང་ལ་ད་ལྟ་མ་ཡོང་བའི་ཕྲུ་གུ་དེ་ཚོ་ད་མི་རྒས་པ་དེ་ཚོ་ནི་རྒས་འགྲོ་གི་རེད། ཡིན་ནའི་ཡོང་བ་མ་ཡོང་བའི་ཕྲུ་གུ་དེ་ཚོ་གི་ཁོང་ཚོ་རྒྱ་མི་ཡིན་བོད་པ་ཡིན་ལབ་ཡ་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ཡིན་ན་བོད་པའི་ནང་ལོགས་ལ་མི་ཁ་ཤས་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན་ག་ས་བོད་ནང་ལོགས་ལ་ཡོད་དུས་སོ་སོའི་ནང་ལ་བོད་ཡིག་འདྲ་པོ་ལབ་འདི་འདྲས་བྱེད་ཐུབ་པ་ཡིན་ན་ནི་གང་ཞིག་མེད་ན་ནི་དཔེ་མ་སྲིད་ང་རང་ཚོ་བོད་པའི་འདི་ཀལ་ཅར་དང་བོད་པའི་འདི་ཚང་མ་མེད་པ་ཆགས་ཡ་དེ་ངས་ཏན་ཏན་མཐོང་གི་འདུག་ཁྱོད་རང་ལ་དྭགས་བོད་ཁྱིམ་སློབ་གྲྭ་ལ་སློབ་སྦྱོང་གནང་རེད། བོད་པའི་སློབ་གྲྭ་ཅིག་གི་ནང་སློབ་སྦྱོང་གནང་རྗེས་ཡང་བོད་པའི་ཁ་ཅིག་འཐབ་རྩོད་རེད་འདི་སྒང་ལ་ག་རེ་བྱེད་ཐུབ་ཀྱི་རེད་བསམ་གི། ད་ང་ཚོ་གི་སྐད་རྒྱག་ཡ་དང་ག་བ་ཡིན་ན་ང་ཚོ་གི་བོད་པའི་དོན་འདི་འདྲ་ཡིན་འདུག་ག་ལ་ང་ཚོ་རོགས་པ་བྱེད་ཀྱི་ཡོད་རེད། ང་ཚོ་སྐད་རྒྱག་ས་རྒྱག་གི་ཡོད་རེད། སྐད་ཆ་འདོན་ཐུབ་ས་ལ་འདོན་གྱི་ཡོད་རེད། ཡིན་ན་ང་མི་དཀྱུས་མ་ཅིག་བྱས་ཡིན་ན་ཡང་འདི་ན་པོ་ལི་ཊིག་སི་ནང་ལ་མེད་པ་བྱས་ནི་སོ་སོའི་ཚོང་ར་རྒྱག་དུས་ཞེ་དྲག་ཨིན་ཕུ་ལུ་ཨེན་སི་འགྲོ་གི་མི་འདུག་ཡིན་ན་མི་འདི་ཚོ་ལ་ཧ་གོ་བ་བྱེད་བཅུག་གི་ཡོད། ང་རང་ཚོ་ག་འདྲས་ཅིག་ཡིན་ན་བོད་ཀྱི་གནས་སྟངས་སྐོར་ལ་མི་འདི་འདྲས་སྐད་ཆ་དྲིས་སོང་ན་ང་རང་ཚོ་ག་རེ་ཤེས་པ་དེ་ང་ཚོ་ཁོང་ཚོ་ལ་ལབ་ཀྱི་ཡོད། པར་རིས་འགྲེམས་སྟོན་སྐབས་གོ་སྒྲིག་ཚོགས་པ་གཉིས་ནས་པར་རིས་གཟིགས་མཁན་རྣམས་ལ་པར་རིས་འགྲེལ་བརྗོད་གནང་སྐབས་མི་མང་པོ་ཞིག་སེམས་སྐྱོ་ནས་མིག་ཆུ་བཏང་མཁན་ཡང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་གྲོང་གསེབ་ཀྱི་ངལ་རྩོལ་བ་སྤོ་སྒྱུར་དང་འབྲེལ་བའི་སྲིད་བྱུས་འོག་བོད་ནང་གི་གཏེར་ཁ་སྔོག་འདོན་ལ་དོ་དམ་ཤུགས་ཆེ་རུ་གཏོང་བཞིན་ཡོད་པ། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་ཕྱི་ཟླ་7་པའི་ཚེས་22་ཉིན་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་ལ་གསལ་སྟོན་གནང་ཡོད་ཅིང་། འདིའི་ཁོངས་སུ་མི་སྒེར་པ་འབྲོག་པའི་ཕྱུགས་རྫི་ལྟ་བུའི་ལས་རིགས་ནས་གཉེར་བཞིན་པའི་ཁག་གཏེར་ཁ་སྔོག་འདོན་དང་རྫས་འགྱུར་རིག་པ་ལྟ་བུའི་བཟོ་ལས་ཁང་ལ་སྤོ་སྒྱུར་བྱེད་དུ་འཇུག་གི་ཡོད་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་དེའི་འོག་བོད་ནང་གི་འབྲོག་པ་སོགས་གཞི་རིམ་གྱི་ལས་ཀ་སྟེ། གཏེར་ཁ་སྔོག་འདོན་དང་བཟོ་ལས་གཞན་པའི་ལས་ཀ་བྱེད་དུ་འཇུག་གི་ཡོད་པ་གསལ་སྟོན་གནང་འདུག། རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་དེ་ཡིས་རྒྱ་གར་ལ་ས་མཚམས་སོགས་ཀྱི་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་པ་རེད་ཅེས། རྒྱ་གར་གཞུང་ཚབ་པ་ཟུར་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གཞུང་ཚབ་ཟུར་པ་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་རྩོམ་པའི་བོད་ནང་བཙན་རྒྱལ་བའི་རོལ་རྩེད་ཅེས་པའི་དཔེ་དེབ་དེ་བཞིན་ཕྱི་ལོ་2024་ཕྱི་ཟླ་5་པའི་ཚེས་28་ཉིན་པེན་མེག་མི་ལན་གྱིས་པར་སྐྲུན་གནང་བ་དང་། ཕྱིས་སུ་ཕྱི་ལོ་2024་ཕྱི་ཟླ་7་པའི་ཚེས་16་རེས་གཟའ་མིག་དམར་ཉིན་ལྡི་ལི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་དཔེ་དེབ་དབུ་འབྱེད་གནང་ཡོད་ཅིང་། སྐབས་དེར་དབུ་འབྱེད་ཀྱི་མཛད་སྒོར་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཤིབ་ཤང་ཀར་མེ་ནོན་ལགས་དང་། བོད་རིག་པ་ཀླའོ་ཌི་ཨར་པི་ལགས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་ལྷན་ཞུགས་གནང་ཡོད་པ་རེད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་བཙན་རྒྱལ་བའི་རོལ་རྩེད་ཅེས་པའི་དཔེ་དེབ་ཀྱི་རྩོམ་པ་པོ་སྐུ་ཞབས་དི་ལིབ་སིན་ཧ་ལགས་སུ། ཁོང་གིས་དཔེ་དེབ་དེ་བཞིན་རྩོམ་དགོས་པའི་དམིགས་ཡུལ་སྐོར་བཀའ་འདྲི་ཞུས་པར་ཁོང་གིས། Appeal to various countries for help. Nobody came to its help. དུས་རབས་19་པའི་བར་ལ་འཛམ་གླིང་ནང་རྒྱལ་ཁབ་ཕན་ཚུན་དམག་འཁྲུག་སོགས་རྩོད་རྙོག་མང་དག་ཅིག་འགྲོ་བཞིན་པའི་ཁར། རྒྱལ་ཁབ་དེ་དག་གིས་བོད་ཐོག་འཛིན་པའི་ལངས་ཕྱོགས་གང་ཡིན་མིན་དང་། ལྷག་པར་རྒྱ་ནག་གཞུང་གིས་བོད་ཐོག་གི་སྲིད་བྱུས་སོགས་གཙོ་འཛིན་གྱིས། སྐབས་དེར་བོད་ནས་རྒྱལ་ཁབ་འདྲ་མིན་ལ་རོགས་རམ་ཡོང་བའི་རེ་སྐུལ་ཞུས་ཡོད་ཀྱང་། རྒྱལ་ཁབ་སུ་ཞིག་གིས་ཀྱང་རོགས་རམ་བྱས་མེད་ཅིང་། རྒྱལ་ཁབ་གཞན་ཚོས་རྒྱ་ནག་གིས་བོད་ལ་བདག་དབང་བཙན་ལེན་བྱེད་པར་དོགས་འདྲི་གང་ཡང་བྱས་མེད་པའི་གནད་དོན་དེ་ཁོང་ལ་དེབ་དེ་བཞིན་རྩོམ་རྒྱུའི་རྐྱེན་བྱས་ཡོད་པ་རེད་གསུངས་བྱུང་། Every major country just accepted the China's annexation without questioning it. མ་ཟད་ཁོང་གིས་བོད་དེ་བཞིན་སྔ་མོ་ནས་རྒྱ་ནག་གི་མངའ་ཁོངས་སུ་མིན་པའི་མངོན་གསལ་ཐོབ་ཚུལ་ནི། I, for example, got to know that in the Manchu Empire there were དེ་སྔ་མན་ཇུའི་དུས་སྐབས་སུ་མན་ཇུའི་ཁོངས་སུ་ཡོད་པའི་ཡུལ་ཁམས་18་ཆ་ཚང་ནས་གཞུང་ཞབས་ཀྱི་ཡིག་རྒྱུགས་འཕྲོད་རྒྱུའི་ལམ་སྲོལ་ཞིག་ཡོད་ཀྱང་། དེ་སྐབས་ཡུལ་ཁམས་18་ཀྱི་ཁོངས་སུ་བོད་མེད་པ་དང་། གནའ་སྔ་མོ་ནས་བོད་ནི་རྒྱ་ནག་དང་ཐ་དད་ཅིང་ལོགས་སུ་གནས་པའི་རྒྱལ་ཁབ་ཅིག་ཡིན་པ་གསལ་པོར་རྟོགས་ཐུབ་པ་ཡིན་ཞེས་གསུངས་བྱུང་། So, Tibet was always kept separate from mainland China in the Manchu Empire. ཡང་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་མུ་མཐུད་ཨ་རིའི་གཞུང་གིས་ཉེ་ཆར་གཏན་འབེབས་གནང་བའི་Resolve Tibet Act ཞེས་བོད་རྒྱའི་རྩོད་རྙོག་སེལ་བའི་སྐུལ་འདེད་བཏང་བའི་ཁྲིམས་འཆར་དེས་ཨ་རིས་བོད་ཐོག་གི་སྲིད་བྱུས་ལ་འགྱུར་བ་ཕྱིན་པའི་རེ་བ་ཞིག་སྟེར་གྱི་ཡོད་པ་གསུངས་བྱུང་ལ། ཁོང་གིས། Very appealing and it ང་ཚོས་བོད་ཀྱི་གནད་དོན་དེ་སྣང་མེད་དུ་འཇོག་མི་ཐུབ་པ་དང་། གལ་ཏེ་བོད་དེ་རྒྱ་ནག་གི་ཆ་ཤས་སུ་ཁས་ལེན་བྱས་ནའང་བོད་ཀྱི་གནད་དོན་ཡལ་འགྲོ་བ་དང་། དེ་ལྟར་བྱུང་ན་རྒྱ་ནག་དང་ཞི་བའི་འབྲེལ་ལམ་ཡོང་ཐུབ་ཀྱི་རེད་ཅེས་བསམ་བཞིན་ཡོད་ཀྱང་། དོན་དངོས་ཐོག་རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་དེ་རྒྱ་གར་ལ་ས་མཚམས་སོགས་ཀྱི་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་པ་རེད་ཅེས་གསུངས་བྱུང་། Through the right of self-determination. རྩ་བའི་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་བོད་ནང་བཙན་རྒྱལ་བའི་རོལ་རྩེད་ཅེས་པའི་དཔེ་དེབ་དེ་བཞིན་རྩོམ་པའི་བརྒྱུད་རིམ་ཁྲོད། ཁོང་གིས་དབྱིན་ཡུལ་དང་རྒྱ་ནག་དེ་བཞིན་བོད་ནང་གི་ལོ་རྒྱུས་ཀྱི་ཡིག་ཆ་ཁག་མང་དག་ཅིག་ཁུངས་གཏུགས་གནང་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ཚེ་རིང་འགྱུར་མེད་ལགས་ཀྱིས་བླངས་པའི་གླུ་གཞས་སྐར་མ་ཁྲ་འཛུམ་ཞེས་པའི་གླུ་གཞས་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས། ལྷ།